འོ་ཡ། ད་ཁོ་འཛིན་གྲྭ་གཉིས་པ་གི་རེད། ཁོས་ག་རེ་བྲིས་འདུག་རྣམ་དབྱེ་གསུམ་པ་བྱེད་སྒྲ་ཏག་ཏག་ཁོང་ཚོ་འདུག་བྲིས་ཤག་འདི་ག་རེ། འདི་ཀ་ཡ་རེ་ཀྱ་གི་ཀྱི་ཡང་བྱེད་སྒྲ་བྲིས་ཤག་སུ་གི་སུ་གི་འབྲེལ་སྒྲ་ལས་ཤག་འདི་ག་རེ། རྗེས་འཇུག་ར་ཡི་རྗེས་ལ་ཡ་གི་ཡི་ས་ཡི་རེད། རྗེས་འཇུག་ལ་ཡི་དེ་ཀ་ཡ་དེ་ཀྱ་གི་ཀྱི་ས་ཀྱི་རེད། རྗེས་འཇུག་ད་ཡི་རྗེས་ལ་ཡ་གི་ཡི་ས་ཡི་རེད། རྗེས་འཇུག་བ་ཡི་རྗེས་ལ་ག་གི་གི་གི་ས་གི་རེད། རྗེས་འཇུག་ས་ཡི་རྗེས་ལ་ཨ་གི་ཨི་ས་ཨི་རེད། རྗེས་འཇུག་ང་ཡི་རྗེས་ལ་ཁོ་ཆ་ཚང་ནང་ཤག་འདི་ཅི་ཅི་རང་གི་བྲིས་ཤག་དེ། འོ་ཡ། རེད་ད་ང་ཆོས་སྒྲོན། ཆོས་སྒྲོན་གྱི་འདི་ཚ་བ་བྱེད། ཆོས་སྒྲོན་གྱི་འདི་བྲིས་ཤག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 ་ཆོས་སྒྲོན་གྱི་ད་གི་ག་རེ་བྱས་ནས་དྲན་པ་གཅིག་ནས་གང་ཞིག་ཆོས་སྒྲོན་གྱི་འཛིན་གྲྭ་གཉིས་པ་རེད། ཆ་ཚང་བྲིས་ཤག་འོ་ཡ། ད་འདུག་སེ་བྲིས་ད། ཁ་སང་གཟའ་ཉི་མ་ལྟོ་ཚོ་ཁྱོད་རང་བས་དེ་ད་དེ་ཉིན་མོ་རྒྱུ་ལ་ལབ་དགོས། ཡ་ལས་ཤོག་རང་ཆི་མེད་ད། རང་ཆི་མེད་ད་གི་ཡིན། ལ་འགྲོ་ཆེ་དེ་ནས་ཁོ་ག་རེ་བྱེད་དུ་སོང་ན་ཤི་ནི་དྲན་པ་སེ་རེད། ན་མ་ར་ལ་གྱི་རེད་བ། ཀློག་ཤོག་ཨ། ན་མ་ར་ལ་གྱི། ག་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་ཤག་ན་མ་ར་ལ་གྱི། ན་མ་ར་ལ་ར་ལ་གྱི་རེད་བ། ན་མ་ར་ལ་ག་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་རེད་བ། རྗེས་འཇུག་ད་བ་ས་ཡི་རྗེས་ཀ་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་རེད་བ། རྗེས་འཇུག་ག་ཡི་རྗེས་ག་དང་ང་ཡི་རྗེས་ལ་ག་གི་གི་ས་གི་ཁོ་བྲིས་ཤག་འོ་ཡ། ཧ་ལས་པའི་རེད་ཟེར་རུང་བསྟན་ཡོང་ལ་ཤོག་ད་རེད་མི་ཏོག་ ད་མེ་ཏོག་གི་ག་རེ་ཟེར་ན། ན་མ་ར་ལ་གྱི། ག་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་ཤག་ད་བ་ས་ཀྱི། ག་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་ཤག་ག་ང་གི་མེ་ཏོག་བྲིས་ཤག་འོ་ཡ། ད་ཨ་སེ། མ་ཚང་ནི་བཞག་ཤོག་འོ་ཡ། ག་ཡ་དེ་ཀྱ་གི་ཀྱི་ས་ཀྱི། འདི་ག་རེ། ཡ་བཏགས་རེད་ག་རེ། འདི་ཡ་བཏགས་རེད། ཡ་བཏགས་འདི་འདྲ་ཡོད་རེད། ཡ་བཏགས་ག་འདྲས་སེ་བྲིས། ཡ་བཏགས་ཕེ་ཨ་བི་བྲིས་ད་ཐོ་ཅུ་སི། གཞན་དག་དེ་བྲིས་ཤག་ཡ་བཏགས་དེ་ག་རེ་རེད། རྟག་པ་ཡ་བཏགས་ལ་སོགས་ཙམ་དེ་རེད་ལ་སོང་། ཡིག་གཟུགས་ག་ཚད་བཀླགས་ན་ལ་ད། སེམས་ལ་བཞག་མ་ཐུབ་པ་དེ། འདི་ལ་འདུག་སེ་དྲན་གསོ་ཅིག་བཏང་བར་དེ། ཡ་བཏགས་ག་འདྲས་སེ་ལ་སོང་། བྲིས་ཚར་ཚར། འོ་ཡ། དེ་ཡང་། ག་གི་གུ་རེད། ན་མ་ར་ལ་གྱི་མ་རེད། རྗེས་འཇུག་ན་མ་ར་ལ། ག་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་རེད་བ། ནང་དུ་བ། ནང་ཚར་ད་ཁོ་ད་ད། ད་རྗེས་འཇུག་ད་བ་ས། ག་ཡ་དེ་ཀྱ་གི་ཀྱི་ས་ཀྱི་བྲིས་རེད་བ། ནང་ཚར་འདུག་བ། ག་ང་གི་རེད་བ། རྗེས་འཇུག་ང་ཡི་རྗེས་ལ་ག་གི་གུ་གི་ས་གི་རེད་བ། ཆ་ཚང་ནང་དུ་བ། ཡང་བསྐྱར་བྲིས། ད་ག་འགྲོ། ཁོ་བྲིས་ཚར་ཡོད་མ་རེད་ད་འགྲོ་སོང་། སྐར་མ་གཅིག་ནང་ལ་བྲིས་ཚར་བ་གཅིག་པུ། སྐར་མ་གཅིག་ནང་། ད་ག་ཡ་དེ་ཀྱ་གི་ཀྱི་ས་ཀྱི་རེད། ག་རེ་རེད། ག་རེ་ཡིན་ཧ་གོ་མི་འདུག་ག་འགྲོ་གི་ཤ། འདི་ག་རེ་རེད། བུ་ཁྲིད་འདི་ག་རེ་རེད། འདི། འདི་རེད། ཡང་བྱེད་སྒྲ་བྲིས་སི་གི་སི་གི་ནང་འདྲ་ག་བྱེད་སྒྲ་བྲིས་འདྲི་ཡ་མེད། འདི་ལོ་སོང་འདི། རྗེས་འཇུག་ར་ཡི་རྗེས་ལ་ག་འབྲི་དགོས་རེད། ཡང་བྱེད་སྒྲ་བྲིས་ཤོག་སུ་བསྡད་དེ་བྱེད་སྒྲ་སྐོང་ཞིང་སུ་བྲིས་འདུག་བསྡད་པས། འོ་དེ་རེད། དེ་ནི་དཀའ་ངལ་ག་ཚད་འདུག་ད་ནི། འོ་ཡ།